ནས་དག་ཆ་ཁ་ཤས་ནོར་རེད་གསུང་ས་ཡོད་མ་རེད་དེ། ཡིན་ན་ཡང་གདམ་ང་བྱེད་པའི་སྐབས་སུ་དག་ཆ་གཅིག་ལེན་པ་དང་དག་ཆ་གཞན་དེ་དེ་ཙམ་མི་ལེན་པ་དེ་འདྲས་ཏན་ཏན་དབྱེ་བ་ཕྱེ་ཡོད་རེད་ཞུ་ཡིན། དཔེར་ན་ཆ་བཞག་ན་གདུག་རྩུབ་ལྟ་བུ་ཡིན་ན། ག་འོ་ད་ཞབས་ཀྱུ་གདུ་ག་གདུག་ར་ཙ་བཏགས་རྩ་ཞབས་ཀྱུ་རྩུ་བ་རྩུབ་ལབ་པའི་སྐབས་སུ་མནར་གཅོད་ཀྱི་དོན་དག་ཡིན་པ་སོང་ཙང་ག་འོ་ད་ཞབས་ཀྱུ་གདུ་ག་གདུག་འདི་ཡག་པོ་ཡོད་རེད། གདུག་རྩུབ་ལབ་པའི་སྐབས་སུ། ཡིན་ནའི་མང་པོ་ཅིག་འདི་ལ་ས་ད་བཏགས་སྡ་ཞབས་ཀྱུ་སྡུ་ག་སྡུག་བྲིས་བྱས་སྡུག་བསྔལ་རྩུབ་པོ་འདུག་འབྲི་མཁན་འདི་འདྲ་འདུག་བ། དེ་ཡིན་པ་སོང་ཙང་ས་ད་བཏགས་སྡ་ཞབས་ཀྱུ་སྡུ་ག་སྡུག་བྲིས་པ་ཡིན་ན་ནོར་རེད་ཞུ་ཡ་ཁག་པོ་རེད་དེ། ཡིན་ན་ཡང་གདུག་རྩུབ་ལ་ཨ་ནི་ག་འོ་ད་ཞབས་ཀྱུ་སྡུ་ག་སྡུག་བྲིས་པ་ཡིན་ན་ཚིག་དེ་ནུས་པ་ཆེ་བ་ཡོད་རེད། དེ་ནས་བདེན་མཐའ་གསལ་བ་ལབ་པའི་སྐབས་སུ་སྐབས་རེ་ག་འོ་ས་ལ་གསལ་བྲིས་ཀྱི་འདུག་སྐབས་རེ་ས་རིང་པོ་སེ་ལ་སེལ་བྲིས་ཀྱི་འདུག་ད་ག་འོ་ས་ལ་སེལ་ལབ་པ་ཡིན་ན་སེལ་པོ་བཟོ་བའི་གི་དོན་དག་ཡོད་རེད། ས་རིང་པོ་སེ་ལ་སེལ་ཟེར་ན་མེད་པར་བཟོས་པའི་གི་དོན་དག་ཡོད་རེད། དེ་འདྲ་ཡིན་པ་སོང་ཙང་བདེན་མཐའ་གསལ་བ་ཟེར་ཡས་དེ་བོད་ཀྱི་གནས་ཚུལ་བདེན་པ་གང་ཡིན་པ་དེ་འཛམ་བུ་གླིང་ལ་གསལ་པོ་བཟོ་ཡས་ཀྱི་ཆེད་དུ་གསུང་གི་ཡོད་པ་སོང་ཙང་ཨ་ནི་ག་འོ་ས་ལ་སེལ་བྲིས་པ་ཡིན་ན་ཡག་པོ་འདུག་མ་གཏོགས་ཨ་ནི་ས་རིང་པོ་སེ་ལ་སེལ་བྲིས་པ་ཡིན་ན་བདེན་པའི་མཐའ་དེ་མེད་པ་བཟོས་པ་གོ་ཡ་ཉེན་ཁ་འདུག་བ། ཚིག་དེ་བེད་སྤྱོད་བཏང་བའི་སྐབས་སུ་ཀུན་སློང་ལ་ཁྱད་པར་ཡོད་མ་རེད་དེ། ཡིན་ན་ཡང་དོན་དེ་ཚིག་གི་རྗེས་སུ་འགྲོ་གི་ཡོད་པ་སོང་ཙང་ཨ་ནི་ཚིག་མ་ནོར་ཡས་དེ་ཞེ་དྲག་གལ་ཆེན་པོ་རེད། བྱས་ཙང་ང་རང་ཚོ་བོད་མིའི་བདེན་མཐའ་སེལ་བའི་ཆེད་དུ་ལབ་པ་ཡིན་ན་ཨ་ནི་ག་འོ་ས་ལ་སེལ་བྲིས་ན་ཡག་པོ་ཡོད་རེད། ཡང་ཁ་ཤས་ཀྱིས་འདི་འདྲ་གསུང་སྲིད་པ་རེད་བ། ཨ་ནི་བོད་ཀྱི་བདེན་པའི་མཐའམ་དཀའ་ངལ་དེ་སེལ་བའི་ཆེད་དུ་ད་འདི་བརྒྱབ་པ་ཡིན་ན་སྐོར་ར་བརྒྱབ་བྱས། ཨ་ནི་གསུང་གི་ཡོད་པ་སོང་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད་ཞུ་ཡིན། སྤྱིར་བཏང་ཚིག་ག་འདྲ་ཅིག་ཡིན་ནའི་གོ་བ་བརྒྱབ་པ་ཡིན་ན་གོ་བ་ཅིག་ད་ཡོང་གི་རེད་བ། ཡིན་ན་ཡང་བདེ་བླག་ཏུ་གོ་ཐུབ་པ་དེ་ག་འོ་ས་ལ་སེལ་བྲིས་པ་ཡིན་ན་ཡག་པོ་འདུག་དེ་ནས་ཁ་ཚོན་བཅད་ཟེར་གསུང་གི་རེད་བ། ཁ་ཚོན་བཅད་ལབ་པ་ཡིན་ན་ཐག་བཅད་པ་ལ་གོ་དགོས་རེད། བྱས་ཙང་ཁ་ཚོན་བཅད་པ་ལ་ཨ་ནི་ཚ་ན་རོ་ཚོ་ན་ཚོན་བྲིས་དགོས་རེད། མའོ་ཚ་ན་རོ་མཚོ་ན་མཚོན་རྩ་བ་ཉིད་ནས་འབྲི་རྒྱུ་ཡོད་མ་རེད། ད་ག་ནང་བཞིན་ཨ་ནི་རྡུལ་ཚོན་གྱི་དཀྱིལ་འཁོར་ལབ་པའི་སྐབས་སུ་ར་ད་བཏགས་རྡ་ཞབས་ཀྱུ་རྡུ་ལ་རྡུལ་ཚ་ན་རོ་ཚོ་ན་ཚོན་བྲིས་དགོས། འདི་ཚོས་གཞི་གི་སྐད་ཆ་བཤད་དགོས་རེད། སྔོན་འཇུག་རྩ་བ་ཉིད་ནས་འབྲི་རྒྱུ་ཡོད་མ་རེད། བྱས་ཙང་རྡུལ་ཚོན་དང་ཁ་ཚོན་ལ་སྔོན་འཇུག་མེད་པ་དགོས་རེད། ད་ག་ནང་བཞིན་ཁ་དོག་ད་ན་རོ་དོ་ག་མདོག་བྲིས་དགོས་རེད། མདོག་གཅིག་པོ་བྲིས་ཀྱི་ཡིན་ན་མའོ་ད་ན་རོ་མདོ་ག་མདོག་བྲིས་དགོས་རེད། མདོག་དཀར་པོ་མདོག་དམར་པོ། ཁ་དོག་དཀར་པོ་དམར་པོ་ཁ་དོག་དཀར་དམར་ལབ་པ་ཡིན་ན་ད་ན་རོ་དོ་ག་དོག་བྲིས་དགོས་རེད། བྱས་ཙང་ཁ་ཚོན་དང་རྡུལ་ཚོན་དང་ཁ་དོག་གསུམ་ལ་ཨ་ནི་མ་ལ་སྔོན་འཇུག་མེད་པ་དེ་བྲིས་དགོས་རེད། དེ་ནས་དབུ་སྔས་དང་དབུ་སྔས་ཟེར་ན་སྔས་མགོ་ཟེར་གྱི་རེད་བ། དེ་ས་ང་བཏགས་སྔ་ས་སྔས་བྲིས་དགོས། ར་ང་བཏགས་རང་ས་རངས་བྲིས་ན་དག་ཆ་ནོར་བ་རེད། ད་ག་ནང་བཞིན་ཅོད་པན་དང་ཅོད་པན་ལབ་ཡིན་ན་དེ་བོད་སྐད་ཚིག་རང་རེད་དེ་རེད། རིགས་ཀྱི་ཅོད་པན་ཟེར་ར་དེ་ཡིན་པ་ན་ལོ་ན་བྲིས་དགོས་རྒྱུ་ནི་ཡོད་མ་རེད། ཡིན་ན་ཡང་ནོར་བྱས་ཨ་ནི་ན་ལོ་ན་བྲིས་མཁན་མང་པོ་ཡོང་གི་ཡོད་རེད། བྲིས་པ་ཡིན་ན་དག་ཆ་ནོར་བ་རེད་ཞུ་ཡིན། ད་ག་ནང་བཞིན་མཐོང་མཆན་དང་མཐོང་ཆེན། མཐོང་མཆན་ལབ་པའི་སྐབས་སུ་མི་དེ་རྒྱལ་ཁབ་དེ་ལ་བཏང་ན་འགྲིག་གི་རེད་ཟེར་མཆན་བརྒྱབ་པ་དེ་ལ་མཐོང་མཆན་ཟེར་གི་རེད། དེ་ཡིན་པ་སོང་ཙང་ཐ་ན་རོ་ཐོ་ང་ས་མཐོང་མའོ་ཆ་ན་མཆན་བྲིས་པ་རེད། ཆ་རིང་པོ་ཆེ་ན་ཆེན་བྲིས་ན་འགྲིག་གི་ཡོད་མ་རེད་ཞུ་ཡིན། དེ་ནས་ཚར་དུ་དངར་བ་ལ་ཚར་དུ་དངར་བ་ལབ་པའི་སྐབས་སུ་ཚར་དུ་དངར་བ་ལབ་ན་གྲལ་བསྒྲིགས་པ་ཟེར་དགོས་རེད། བང་བསྒྲིགས་བྱས་གཅིག་གི་རྗེས་ལ་གཅིག་བྱུང་བ། བྱས་ཙང་འདི་ལ་ཡིན་གཅིག་མིན་གཅིག་ཚ་ར་ཚར་བྲིས་དགོས་རེད། སྔོན་འཇུག་མེད་མཁན་དེ་མའོ་ཚ་ར་ཚར་བྲིས་ཡ་ཡོད་མ་རེད། སྤྱོད་འཇུག་ནང་ཚིག་དེ་བེད་སྤྱོད་བཏང་ཡོད་རེད། གསེར་གྱི་པདྨ་ཚར་དུ་དངར་བ་ཡིས། རིན་ཆེན་སྒྲོན་མེ་རྣམས་ཀྱང་འབུལ་བར་བགྱི། ཞེས་པས་སྤྱན་གྱི་དབང་པོ་རྒྱས་པའི་གསེར་གྱི་པདྨ་ལྟ་བུའི་སྣོད་ཚར་དུ་དངར་བ་སྟེ། གྲལ་ལེགས་པར་བསྒྲིགས་ཏེ་བཤམས་པ་དེ་དག་གི་ནང་དུ་འཇིག་རྟེན་ཁམས་ཀྱི་མུན་པ་སེལ་བའི་རིན་པོ་ཆེའི་སྒྲོན་མེ་རྣམས་ཀྱང་དབུལ་བར་བགྱིའོ། འདི་སྐྱབས་མགོན་རིན་པོ་ཆེས་བཀའ་ཁྲིད་གནང་བའི་སྤྱོད་འཇུག་གི་འགྲེལ་པ་ནང་ལ་གསུངས་ཡོད་རེད། བྱས་ཙང་ཚར་དུ་དངར་བ་སྟེ་གྲལ་བསྒྲིགས་པ་ལབ་པའི་སྐབས་སུ་གཅིག་གི་རྗེས་ལ་གཅིག་གསུང་རབ་ནང་ལ་མཚམས་མཚམས་ཡོང་གི་འདུག་བོད་དུ་ཨ་ནི་བོད་དེ་རྒྱལ་པོ་ཚར་དུ་དངར་བ་བྱུང་གི་རེད་ལབ་པའི་སྐབས་སུ། རྒྱལ་པོ་ངོ་ཚོར་ཆེན་པོ་བྱུང་བ་རེད་ཟེར་གྱི་ཡོད་མ་རེད། རྒྱལ་པོ་བང་བསྒྲིགས་ཏེ་མང་པོ་བྱུང་བ་རེད་ཟེར། གཅིག་གི་རྗེས་ལ་གཅིག་དེ་དུས་ཚར་ར་ཚར་བྲིས་དགོས་རེད། སྔོན་འཇུག་མ་བྲིས་རྒྱུ་ཡོད་མ་རེད། ད་དེ་ནས་དག་ཆ་གསར་པ་ཅིག་ག་རེ་ལབ་ཡིན་ན། ཨ་ནི་ལྷར་བཅས་ཟེར་དེ་ལ་ཁ་ཤས་ཀྱིས་ར་མ་བྲིས་པ་བྱས་ལྷ་བཅས་བྲིས་ཀྱི་འདུག་དཔེར་བརྗོད་བྲིས་པའི་སྐབས་སུ་འགའ་ཞིག་གིས་ར་མ་བྲིས་པ་བྱས་དཔེ་བརྗོད་བྲིས་ཀྱི་འདུག་གདེང་ཐོབ་བྲིས་པའི་སྐབས་སུ་ཨ་ནི་ཡང་འཇུག་ས་ཡོད་མ་རེད། གའོ་ད་འགྲེང་བུ་གདེ་ང་གདེང་། ཡང་ས་ཡོད་པ་བྲིས་ཀྱི་འདུག་ད་ཨ་ནི་ལྷར་བཅས་བྲིས་མཁན་གྱི། ལྷར་བཅས་བྲིས་ས་ལ་ལྷ་བཅས་བྲིས་མཁན་ཚོས་འགྲིག་ཡོད་དགོངས་ཀྱི་ཡོད་ས་རེད། དཔེར་བརྗོད་བྲིས་ས་ལ་དཔེ་བརྗོད་བྲིས་པའི་སྐབས་སུ་འགྲིག་ཡོད་དགོངས་ཀྱི་ཡོད་ས་རེད། དཔེར་ན་བྲིས་ས་ལ་དཔེ་ན་བྲིས་བྱས་འགྲིག་ཡོད་དགོངས་ཀྱི་ཡོད་ས་རེད། གདེང་ཐོབ་ཡང་འཇུག་མེད་པ་བྲིས་ས་ལ་ཡང་འཇུག་བརྒྱབ་བྱས་གདེང་ཐོབ། དེ་འདྲ་བྲིས་པའི་སྐབས་སུ་ཨ་ནི་ལེགས་བཤད་ཡིན་བསམ་མཁན་དེ་འདྲ་མང་པོ་ཡོད་ས་རེད། དེ་ལེགས་བཤད་རྩ་བ་ཉིད་ནས་མ་རེད་ཟེར། ལྷར་བཅས་ལ་ལྷ་བཅས་བྲིས་མཁན་ཚོས་དགོངས་པ་བཞེས་ས་འདྲ་པོ་དེ་ག་རེ་ལབ་ཡིན་ན། ཨ་ནི་ལྷར་བཅས་ལབ་པའི་སྐབས་སུ་ར་དེ་ལ་དོན་རེད། བྱས་ཙང་དེ་ལ་ལ་དོན་གོ་ཡ་ཁྱོན་ནས་མི་འདུག་ལ་དོན་བརྒྱབ་པ་ཡིན་ན་དོན་དག་གོ་རྒྱུ་མི་འདུག་དཔེར་ན་ལྷ་ན་བཅས་ལྷ་རུ་བཅས་འདྲ་པོ་ཞིག་གོ་གི་འདུག་དེ་ཡིན་པ་སོང་ཙང་ར་དེ་བསུབ་ན་ཡག་ག་འདུག་ཕལ་ཆེར་དེ་འདྲའི་དགོངས་བྱས་ཨ་ནི་ར་མ་བྲིས་པ་དེ་འདྲ་ཡོང་གི་ཡོད་ས་རེད། ཡིན་ན་ཡང་ཚིག་འདི་གི་གོ་བ་ངོ་མ་དེ་ག་རེ་ལབ་ཡིན་ན། འདི་ར་དེ་སྐབས་དེ་དུས་ཀྱི་ལ་དོན་གྱི་ལས་ཀ་བྱེད་མཁན་གྱི་ར་དེ་མ་རེད། དེ་དང་སྒྲ་གི་ལས་ཀ་བྱེད་མཁན་གྱི་ར་དེ་རེད་དེ། ལྷ་དང་བཅས་པ་ཟེར་དགོས་རེད། ངག་ལས་བདེ་པོ་ཞེ་དྲག་ཡོད་རེད། ལྷར་བཅས་སྲིད་ཞིའི་སྐྱབས་མགོན་ལབ་པའི་སྐབས་སུ་ལྷ་དང་བཅས་པ་ལ་གོ་དགོས་རེད། དེ་ཡིན་པ་སོང་ཙང་ལྷར་བཅས་བྲིས་པའི་སྐབས་སུ་ར་སྒྲ་དེ་ངེས་པར་དུ་བྲིས་དགོས་རེད། ད་ག་ནང་བཞིན་དཔེར་བརྗོད་བྲིས་པའི་སྐབས་སུ་ཡང་དཔེ་བརྗོད་བྲིས་རྒྱུ་ཡོད་མ་རེད། ར་དེ་ལ་དོན་གྱི་ལས་ཀ་བྱེད་ཀྱི་ཡོད་མ་རེད། དཔེ་དང་བཅས་ཏེ་བརྗོད་པ་ཟེར་གྱི་དོན་དག་མཚོན་གྱི་ཡོད་རེད་ཞུ། དེ་ཡིན་པ་སོང་ཙང་ཨ་ནི་དཔེར་བརྗོད་ལ་ར་བསུབ་པ་དེ་འགྲིག་གི་ཡོད་མ་རེད། ལྷར་བཅས་ལ་ར་བསུབ་པ་དེ་ཁྱོན་ནས་འགྲིག་གི་ཡོད་མ་རེད་ཟེར། ད་ག་ནང་བཞིན་དཔེར་ན་ལབ་པའི་སྐབས་སུ་ཡང་ར་བསུབ་བྱས་དཔེ་ན་ལབ་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དཔེར་ན་ལབ་པའི་སྐབས་སུ་མཚན་གཞི་བརྗོད་ཀྱི་ཡོད་རེད། དཔེ་ན་ལབ་པ་ཡིན་ན། དཔེ་ན་ལབ་པ་ཡིན་ན་གཏམ་གྱི་དཔེ་ན་ཟེར་བ་ཞིག་གོ་འགྲོ་གི་ཡོད་རེད། དེ་ཡིན་པ་སོང་ཁོ་གཉིས་དོན་དག་གཅིག་པ་རེད་མི་འདུག་བ། དེ་འདྲ་ཡིན་པ་སོང་ཙང་ཨ་ནི་བྱེད་སྒྲ་རྒྱབ་ས་དེ་དཀའ་ངལ་ཡོད་པ་ནང་བཞིན། འདི་ལྟ་བུའི་གི་ར་སྒྲ་རྒྱབ་ས་འདི་ཡང་གོམས་འདྲིས་མེད་ན་དཀའ་ངལ་ཆེན་པོ་ཡོད་རེད་ཞུ་ཡིན། དེ་ནས་ན་ས་ནས་དེ་འབྱུང་ཁུངས་ཀྱི་ཕྲད་རེད་དེ། ཡིན་ན་ཡང་ནས་སྒྲ་ཡོད་ཚད་ཐམས་ཅད་འབྱུང་ཁུངས་ཀྱི་ཕྲད། འབྱུང་ཁུངས་ཀྱི་བྱ་བ་བྱེད་པའི་ངེས་པ་ཡོད་མ་རེད། སྐབས་རེ་བྱེད་སྒྲ་གི་ལས་ཀ་བྱེད་ཀྱི་རེད། སྐབས་རེ་ལྷག་བཅས་ཀྱི་ལས་ཀ་བྱེད་ཀྱི་རེད། དེ་འདྲའི་དགོངས་པ་བཞེས་ཏེ་དཔེ་གལ་ཆེན་པོ་རེད། ཁོ་རང་འབྱུང་ཁུངས་ཀྱི་ཕྲད་རེད་དེ། བྱ་བ་བྱེད་པའི་སྐབས་སུ་འབྱུང་ཁུངས་མ་ཡིན་པ་དེ་འདྲའི་མང་པོ་ཡོང་གི་རེད། དཔེར་ན། འཇམ་པའི་དབྱངས་ལ་གུས་བཏུད་ནས་ལབ་པའི་སྐབས་སུ་ནས་སྒྲ་དེ་ལྷག་བཅས་ཀྱི་ལས་ཀ་བྱེད་ཀྱི་ཡོད་རེད། འཇམ་པའི་དབྱངས་ལ་གུས་བཏུད་དེ། ད་ག་ནང་བཞིན་གོང་ས་མཆོག་ནས་བཀའ་གནང་གསུངས་པ་ཡིན་ན་གོང་ས་མཆོག་གིས་བཀའ་གནང་དོན་དག་གཅིག་པ་རེད་དེ། བྱས་ཙང་ནས་སྒྲ་ཨ་ནི་བྱེད་པ་པོའི་གི་སྒྲ་ལ་འཇུག་པ། ཨ་ནི་ནས་སྒྲ་ལྷག་བཅས་ལ་འཇུག་པ་དེ་འདྲ་ཡོང་གི་ཡོད་རེད། ད་ག་ནང་བཞིན་ཨིན་ལྡན་གྱི་ཕྲད་ལ་བསམ་བཏང་པ་ཡིན་ན་ཡང་ཨ་ནི་ཡིན་གཅིག་མིན་གཅིག་བྱེད་འབྲེལ་གང་རུང་ཡིན་དགོས་མ་རེད། ཚིག་གི་གཅོད་མཚམས་ལ་ཡང་ཨ་ནི་དྲུག་སྒྲ་འདི་འགྲོ་གི་ཡོད་རེད་བ། དཔེར་ན་ས་སྐྱ་ལེགས་བཤད་བསམ་བཏང་མཁན་ཡིན་ན། ལེགས་བཤད་མཁས་པའི་བློ་གྲོས་ཀྱིས། སྒོ་ཡི་བློན་པོས་མིན། ནམ་མཁའ་ལྡིང་གི་གདུག་ཅན་སྦྲུལ། གསོད་པར་ནུས་ཀྱི་ཁྭ་ཏས་མིན་ལབ་པའི་སྐབས་སུ་ཡ་གི་གུ་ཡི་གཅིག་ཨ་ནི་ཀ་ཡ་བཏགས་ཀྱ་གི་གུ་ཀྱི་གཉིས། ཨིན་ལྡན་གྱི་ཕྲད་རེད་བ། ཡིན་ན་ཡང་ཨིན་ལྡན་གྱི་ཕྲད་དེ་དེ་རྣམ་དབྱེ་དྲུག་པ་དེ་འདྲ་གང་ཡང་མ་རེད། གཅོད་མཚམས་ཙམ་རེད་དེ། དེ་ཡིན་པ་སོང་ཙང་ཨ་ནི་དྲུག་པའི་ཕྲད་ཡིན་ན་ཡང་དྲུག་པ་མ་ཡིན་པ་གསལ་པོ་ཞེ་དྲག་རེད། ད་ག་ནང་བཞིན་ཡང་སྐབས་རེ་ཉེར་མཁོ་ལབ་པའི་སྐབས་སུ་ར་དེ་ཡིན་གཅིག་མིན་གཅིག་བྲི་དགོས་པ་རེད། འདི་ཚིག་བསྡུ་རུ་ཆགས་འགྲོ་གི་འདུག་ཉེ་བར་མཁོ་བ་ཟེར། ཡིན་ནའི་ར་མ་བྲིས་པ་དེ་ཉེར་མཁོ་བྲིས་ན་ར་ཆད་པའི་ཉེན་ཁ་ཡོད། ད་ག་ནང་བཞིན་ཉེར་སྦས་ལབ་པ་ཡིན་ན་སློབ་དཔོན་གཅིག་གི་མཚན་རེད། ར་ཡིན་གཅིག་མིན་གཅིག་བྲི་དགོས་རེད། དེ་དུས་ཨ་ནི་རྒྱ་གར་གྱི་ཚིག་ཨུ་པ་གུཔྟ་ཟེར་མཁན་འདི་ཨུ་པ་ལབ་པའི་སྐབས་སུ་ཉེ་བ་ལབ་ཀྱི་ཡོད་རེད། གུཔྟ་ལབ་ན་སྦས་པ་ཟེར་གྱི་ཡོད་རེད། ཡིན་ན་ཡང་ བོད་ཡིག་ནང་ཚུར་ཕབ་པའི་སྐབས་སུ་ར་སྒྲ་ཅིག་མ་བཅུག་པ་ཡིན་ན་བདེ་པོ་ཡོད་མ་རེད། བྱས་ཙང་ཉེར་སྦས་ལབ་པའི་སྐབས་སུ་ར་ཡིན་གཅིག་མིན་གཅིག་བྲིས་དགོས་རེད་ཞུ། དེ་ནས་ང་ཚོ་མིང་བྲིས་པའི་སྐབས་སུ་ཨ་ནི་རུས་མིང་ཟེར་ནས་ཁྱིམ་ཚང་གི་མིང་བྲིས་པའི་སྐབས་སུ་མིང་དེ་སྔོན་ལ་བྲིས། ཨ་ནི་ཁྱིམ་ཚང་གི་མིང་མཇུག་ལ་བྲིས་ཏེ་ལུང་པ་གཞན་པ་གི་ལུགས་སྲོལ་རེད། ཨིན་ཇི་ལ་སོགས་པའི་ལུགས་སྲོལ་རེད། བོད་པ་ཡིན་ན་སྔོན་ལ་རུས་མིང་དེ་བྲིས་རེད། དེའི་རྗེས་ལ་མིང་བྲིས་རེད། དཔེར་ན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལབ་ཡིན་ན་བོད་པའི་བྲིས་སྟངས་རེད། བཀྲས་མཐོང་དེ་སྔོན་ལ་བྲིས། མིང་དེ་མཇུག་ལ་བྲིས་དགོས་རེད། ཨིན་ཇི་ཡིན་ན་བསྟན་འཛིན་རྣམ་རྒྱལ་བཀྲས་མཐོང་ཟེར་གི་འདུག་འོ་དེའི་གོ་རིམ་འདི་ཡིན་གཅིག་མིན་གཅིག་ཨ་ནི་བོད་པའི་མིང་བྲིས་པའི་སྐབས་སུ་བོད་པའི་བྲིས་སྟངས་ནང་བཞིན་བྲིས་དགོས་དེ་དཔེ་གལ་ཆེན་པོ་རེད། ད་ནང་བཞིན་གལ་སྲིད་གོ་གནས་འདྲ་པོ་ཡོད་པ་ཡིན་ན་ཨ་ནི་གོ་གནས་འདི་སྔོན་ལ་བྲིས་དགོས་རེད། དཔེར་ན་རིམ་བཞི་བསམ་ཕོ་བསྟན་འཛིན་དོན་གྲུབ། ཛ་སག་ཁེ་སྨད་བསོད་ནམས་དབང་འདུས་ཟེར་མཁན་འདྲ་པོ། ད་རིམ་བཞི་དང་ཨ་ནི་བསམ་ཕོ་བསྟན་འཛིན་དོན་གྲུབ། གོ་རིམ་བསམ་བཏང་གི་ཡིན་ན་དང་པོ་གོ་གནས་འདུག་བ། དེ་ནས་ཁྱིམ་ཚང་གི་མིང་བྱས། དེ་ནས་རང་མིང་། ཛ་སག་ཁེ་སྨད་བསོད་ནམས་དབང་འདུས་ལབ་པའི་སྐབས་སུ་དང་པོ་གོ་གནས་ཀྱི་མིང་བྱས། དེ་ནས་ཁྱིམ་ཚང་གི་མིང་བྱས། དེ་ནས་མིང་བྱས། མཁན་དྲུང་རྟའུ་ལྷའུ་ཏཱ་ར་ཐུབ་བསྟན་བསྟན་དར། ད་དེ་ཚང་མ་གཅིག་པ་གཅིག་རྐྱང་རེད། བྱས་ཙང་ལུང་པའི་མིང་བྲིས་པ་ཡིན་ན་དབུ་ལ་བྲིས་དགོས་རེད། མིང་གི་རྗེས་ལ་བྲིས་པ་ཡིན་ན་བོད་པའི་བྲིས་སྟངས་དེ་མ་རེད། བོད་པའི་བྲིས་པའི་སྐབས་སུ་བོད་པ་ནང་བཞིན་བྲིས་དགོས་རེད། གོ་རིམ་མ་འཁྲུག་པ་བྱས། དེ་ནས་ཨ་ནི་སྐུ་ངོ་གི་ལྕམ་ལ་ལྷ་ལྕམ་ཟེར་གི་རེད་བ། ལྷ་ལྕམ། ལྷ་ལྕམ་ཟེར་གི་རེད། ཨ་ནི་ཡང་ཞེ་ས་བཤད་པའི་སྐབས་སུ་སྐུ་ལྕམ་ཡང་ཟེར་མཁན་དེ་འདྲ་ཡོང་གི་འདུག་བ། དེ་འདྲ་ཟེར་མི་རུང་བ་རེད། ལྷ་ལྕམ་ཟེར་གི་རེད། འདི་ཚིག་གཞན་པ་ཅིག་བེད་སྤྱོད་བཏང་བ་ཡིན་ན་ལྕམ་སྐུ་ཟེར་གི་རེད། ལྕམ་སྐུ་ཨིན་དྲ་གྷན་དྷི་གསུངས་པ་ནང་བཞིན་རེད་དེ་རེད་བ། མ་གཏོགས་སྐུ་ལྕམ་ལབ་ན་འགྲིག་གི་མ་རེད་ཟེར། ལྕམ་སྐུ་གསུངས་ན་འགྲིག་གི་ཡོད་རེད། ལྷ་ལྕམ་ལབ་ན་འགྲིག་གི་ཡོད་རེད། ཡིན་ན་ཡང་སྐུ་ལྕམ་ལབ་ན་འགྲིག་གི་ཡོད་མ་རེད། ཁ་ཤས་ཀྱིས་སྐུ་ལྕམ་འགྲིག་གི་རེད། འགྲིག་པའི་རྒྱུ་མཚན་ག་རེ་ཟེར་ན་སྐུ་ངོ་གི་ལྕམ་རེད་ལབ། ད་འདི་ཐ་སྙད་ལ་རྨོངས་པའི་སྐད་ཆ་རེད་དེ་རེད་བ། རིགས་པ་བཏང་པའི་སྐབས་སུ་ཧོབ་བལྟས་པ་ཡིན་ན་འགྲིག་པ་སང་ངེས་སྒྲ་བཤད་བསམ་བཏང་མཁན་ཡིན་ན་དེ་འདྲས་མ་རེད། གལ་སྲིད་དེ་འདྲས་ཡིན་ན་སྐུ་ངོ་གི་གཅེན་པོ་ལ་སྐུ་ཆེན། སྐུ་ངོ་གི་གཅུང་པོ་ལ་སྐུ་ཆུང་། དེ་འདྲ་བོད་པ་ཚོ་གསུང་སྲོལ་ཡོད་མ་རེད་བ། དེ་ཡིན་པ་སོང་ཙང་། དེ་ནས་ལྕམ་སྐུ་ཟེར་བ་དེ་ཆང་ས་བརྒྱབ་ཚར་ན་མ་གཏོགས་བེད་སྤྱོད་བཏང་ཆོག་གི་ཡོད་མ་རེད། བྱས་ཙང་བུད་མེད་ཅིག་ལ་ཞེ་ས་བྱས་བྱས་གསུང་གི་ཡོད་པ་ཡིན་ན་ཡང་གལ་སྲིད་བུད་མེད་དེ་ཆང་ས་བརྒྱབ་ཚར་མེད་པ་ཡིན་ན་ཨ་ནི་ལྕམ་སྐུ་ལབ་པ་ཡིན་ན་ཏག་ཏག་འགྲིག་གི་ཡོད་མ་རེད་ཞུ་ཡིན། དེ་ནས་མཚན་བརྗོད་པར་དཀའ་བ་ཟེར་བ་གཅིག་དང་། དོན་གྱི་སླད་དུ་མཚན་ལས་སྨོས་ན་ཟེར་གཉིས་བེད་སྤྱོད་གཏོང་པའི་སྐབས་སུ་གཟབ་གཟབ་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད། བླ་མ་འཚོ་ཞིང་གཞེས་པའི་སྐབས་ལ་ཡིན་ན། ཨ་ནི་བླ་མའི་ཞབས་དྲུང་སྒྲུབ་པའི་སྐབས་སུ་བླ་མའི་གི་མཚན་གྱི་སྔོན་ལ་ཨ་ནི་དོན་གྱི་སླད་དུ་མཚན་ནས་སྨོས་ན་ཟེར་ཅིག་གསུང་དགོས་ཡོད་རེད། གལ་སྲིད་བླ་མ་དགོངས་པ་རྫོགས་ཚར་བ་ཡིན་ན། ཨ་ནི་བླ་མའི་གི་མཚན་གྱི་དབུ་ལ་མཚན་བརྗོད་པར་དཀའ་བ་ཟེར་བེད་སྤྱོད་བཏང་ན་འགྲིག་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་། མཚན་བརྗོད་པར་དཀའ་བ་དང་། དོན་གྱི་སླད་དུ་མཚན་ནས་སྨོས་ན་ཟེར་བ་གཉིས། ཨ་ནི་བླ་མ་བཞུགས་ཡོད་པ་དང་བཞུགས་མེད་པའི་གནས་སྐབས་གཉིས་ལ་གོ་རིམ་མ་འཁྲུག་པ་བྱས་བྱས་གསུང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཞུ་ཡིན། དེ་ག་ཚང་མ་ལོ། ཨ་ནི་རང་གི་བླ་མའི་མདུན་ནས་ཞལ་བཞེས་མན་ངག་ལ་མཁྱེན་དགོས་ཀྱི་རེད་མ་གཏོགས། ཚང་མ་ལོ་ཨ་ནི་ཚིག་མཛོད་ལ་བལྟས་ནས་རྙེད་ཡ་མེད་མཁན་གྱི་ཐ་སྙད་དེ་འདྲ་རེད་དེ་ཡོད་རེད། སླར་ཡང་ཞུས་པ་ཡིན་ན། བླ་མ་བཞུགས་པའི་སྐབས་སུ་བླ་མའི་མཚན་གྱི་དབུ་ལ་དོན་གྱི་སླད་དུ་མཚན་ནས་སྨོས་ན་ལབ། དེ་ནི་བླ་མའི་མཚན་གསུངས་ན་འགྲིག་གི་ཡོད་རེད། བླ་མ་དགོངས་པ་རྫོགས་ཚར་བ་ཡིན་ན་ཨ་ནི་མཚན་བརྗོད་པར་དཀའ་བ་ལབ། དེ་ནི་བླ་མའི་མཚན་བརྗོད་ན་འགྲིག་གི་ཡོད་རེད་ཟེར། དེ་ནས་སོ་སོའི་ཕ་མ་གྲོངས་ཚར་བ་ཡིན་ན་ཨ་ནི་ཕ་དམ་པ་མ་དམ་པ། དགེ་རྒན་གྲོངས་ཚར་བ་ཡིན་ན་རྒན་དམ་པ་བེད་སྤྱོད་བཏང་ཆོག་གི་རེད། ཡིན་ན་ཡང་ཕ་མ་བཞུགས་པའི་གནས་སྐབས་སུ་ཕ་དམ་པ་དང་དགེ་རྒན་བཞུགས་པའི་གནས་སྐབས་སུ་ཕ་དམ་པ་ལབ་པ་ཡིན་ན་ཏག་ཏག་འགྲིག་ཡོད་མ་རེད་ཞུ་ཡིན། ཡིན་ན་ཡང་ཁལ་ཁ་རྗེ་བཙུན་དམ་པ་དང་ཕ་དམ་པ་སངས་རྒྱས་དེ་ད་ལྟ་གྲོངས་མ་གྲོངས་སྐད་ཆ་དེ་འདྲ་གང་ཡང་ཡོད་མ་རེད། ནམ་ཞག་རྒྱུན་དེ་འདྲ་བེད་སྤྱོད་གཏོང་ཡ་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་ནས་ཁོང་རྣམ་པ་གཉིས་ཀ་ལོ་ལོ་རྒྱུས་ཀྱི་མི་སྣ་ཡིན་པ་སོང་ཙང་དགོངས་པ་རྫོགས་ཚར་བ་ད་ཡིན་པ་རེད་བ། ཡིན་ནའི་གལ་སྲིད་ཁོང་རྣམ་པ་ཚོ་གི་སྤྲུལ་སྐུ་ཡང་སྲིད་ཕེབས་པ་ཡིན་ན་ཡང་ཁོང་གི་མཚན་ལ་ཡང་ཕ་དམ་པ་རྗེ་བཙུན་གསུང་དགོས་རེད། ཕ་དམ་པ་སངས་རྒྱས་གསུང་དགོས་ཀྱི་རེད་ཞུ་ཡིན། དེ་ནས་བསྡུས་ཡིག་བྲིས་པའི་སྐབས་སུ་རྩ་བ་ཤེས་རབ་ལ་རྩ་ཤེས་ཟེར་རོ། རྩ་བ་ཤེས་རབ་ལ་རྩ་ཤེས་བྲིས་པའི་སྐབས་སུ་རྩ་ཤེས་ཀྱི་ཤེས་དེ་ལ་ཤ་འགྲེང་བུ་ཤེ་གཅིག་པུ་བྲིས་རེད། ས་བྲིས་ཀྱི་མ་རེད། འདི་བོད་པ་ཚོའི་ཚིག་བསྡུ་བྱེད་སྟངས་ཅིག་རེད་དེ། ད་ག་ནང་བཞིན་ཨ་ནི་བཀྲ་ཤིས་ལྷུན་པོ་ཟེར་བ་དེ་ཚིག་བསྡུ་བྲིས་སོང་ན་བཀྲས་ལྷུན་ཟེར། བོ་ཀ་ར་བཏགས་བཀྲ་ས་བཀྲས། ལ་དང་ལ་ཞབས་ཀྱུ་ལྷུ་ལ་ལྷུན་བཀྲས་ལྷུན་ཟེར། ཨ་ནི་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་ལ་ཆོས་རྒྱན་ཟེར་རེད། དེ་ནི་ལྡེའུ་ཆོས་འབྱུང་ནང་པ་ཡིན་ན། ལྡེའུ་ཆོས་འབྱུང་ནང་ལ་ཡིན་ན་ལེགས་པའི་ཤེས་རབ་ལ་ལེགས་ཤེས་ཟེར་བྲིས་ཡོད་རེད། འདི་ཤེས་དེ་ལ་ས་ཡོད་མ་རེད། ཤ་འགྲེང་བུ་ཤེ་གཅིག་པོ་བྲིས་ཡོད་རེད། འོ་ད་འདི་ཚོ་ཚིག་བསྡུ་བྱེད་པ་གང་ཞིག་ལ་སྔ་མོ་ནས་ཡོད་ཡོད་པ་ཡིན་པ་སོང་ཙང་རང་འཇགས་བྲིས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཞུ། དེ་ནས། དཔེ་ཆོས་དེ་ཚོ་དཔེ་གལ་ཆེན་པོ་རེད། གཏམ་དཔེ་དེ་ཚོ་དཔེ་གལ་ཆེན་པོ་རེད། དཔེར་ན་ཟོ་ཆུན་འོག་གི་ཟོ་ཆུང་ཟེར་མཁན་འདི་སྔོན་མ་གྲོས་ཚོགས་ནང་ལ་སྤྱི་འཐུས་གཅིག་གིས་གསུངས་པ་རེད། དེ་ནས་ཡི་གེ་འབྲི་མཁན་ཚོས་ཟོ་ཆུན་འོག་གི་ཟོ་ཆུང་དེ་མཁྱེན་གྱི་མེད་པ་སོང་ཙང་ཨ་ནི་ཟུར་ཆུང་འོག་གི་ཟུར་ཆེན་འོག་གི་ཟུར་ཆུང་དེ་འདྲ་བྲིས་པ་དེ་འདྲ་མཇལ་རྒྱུ་འདུག་བ། ཁྱེད་ཚོ་གཏམ་དཔེ་དེ་ཚོ་དཔེ་གལ་ཆེན་པོ་རེད་ཟེར། ཟོ་ཆེན་འོག་གི་ཟོ་ཆུང་ལབ་པའི་སྐབས་སུ་ད་ཅིག་དབུ་ལ་དེ་འདྲའི་གཙོ་བོ་དང་ཨ་ནི་གཤམ་གཉིས་ཡོད་ན་གོང་མ་འདི་གིས་ཐག་བཅད་ཚར་བ་དེ་འོག་མ་འདི་གིས་ནི་འགྲིག་མི་འདུག་མདོག་མདོག་རེ་བྱས་བྱས་བཅོས་རྒྱག་པ་ཕྱིན་པ་ཡིན་ན་ཟོ་ཆེན་འོག་གི་ཟོ་ཆུང་ཟེར། དཔེར་ན་དབང་ཆ་ཡོད་མཁན་གཅིག་གིས་བཀའ་བཏང་ཚར་བའི་རྗེས་སུ་གཤམ་འོག་ལས་བྱེད་གཅིག་གིས་ཡང་ཁྲིམས་གསར་པ་བཟོས་བྱས་ལས་ཀ་ཚུལ་བཞིན་དུ་བྱེད་ཀྱི་མེད་པར་དབང་ཆ་བེད་སྤྱོད་ལོག་པ་བཏང་གི་འདུག་ན་ཟོ་ཆེན་འོག་གི་ཟོ་ཆུང་དེའི་སྐབས་ལ་བེད་སྤྱོད་བཏང་ཡ་རེད་དེ། ད་དེ་འདྲ་མང་པོ་ཞེ་དྲག་ཡོད་རེད་བ། དཔེར་ན་ཁ་ཤས་ཞུས་པ་ཡིན་ན། ཨ་ནི། བརྒྱ་བྱིན་གྱི་བང་མཛོད་ལ་ཡི་དྭགས་ཀྱི་དཀོན་གཉེར། འདྲེ་ཤར་སྒོར་གནས་པ་ལ་གླུད་ནུབ་སྒོར་གཏོང་བ། ཁྲ་ཚང་འོག་གི་བྱི་ཚང་སྤྱང་ཚང་འོག་གི་ལུག་ཚང་། རའི་རི་མ་ལ་ལུག་གི་ངོ་སོ། རང་ཤ་མི་ཐེག་མི་ཡི་རྨོག། ཐང་གི་རྡོ་བླངས་ནས་རུམ་གྱི་གྲོ་ལྷུང་། བོང་བ་གསེར་གཟིགས། འགྲམ་ཆུ་ལྡང་། ལ་ཉག་མཛོ་སེང་། ལ་དེའི་སྒང་ལ་བག་ཐལ། པཎྜི་ཏ་མཉམ་པར་མ་བཞག་པའི་གཏམ། རང་གི་གྲལ་ལ་རང་གི་མཐོ་ལོག། ཞབས་པུས་ལྷམ་ཁེབས། རི་བོང་རྡོ་རྫུས། བྲེ་སོག་ཕུ་སོག། རྡོ་རྗེ་སྐེ་འཇུས། བོང་བུ་སྔོན་ས་ལམ་རྗེས། ད་དེ་ཚོ་ལ་དཔེ་ཆོས་ཟེར། ཁ་ཤས་ཕ་རེ་སི་རེད། ཁ་ཤས་ཨི་ཌི་ཡམ་རེད། ད་དེ་ཚོ་རེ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 ་ནས་དོན་དག་ཞུ་བསྡད་པ་ཡིན་ན་མགོ་རོག་རོག་ཅིག་རེད་དེ། ད་བརྒྱ་བྱིན་གྱི་བང་མཛོད་ལ་ཡི་དྭགས་ཀྱི་དཀོན་གཉེར་ལབ་པ་ཡིན་ན། ཨ་ནི། དངུལ་ཉར་མཁན་གྱི་མི་དེ་ཚོ་ཟེར། ཨ་ནི་མང་ཚོགས་ཀྱི་དོན་དག་ལ་བེད་སྤྱོད་བཏང་དགོས་ས་ལ་བཏང་དགོས་ཀྱི་རེད་མ་གཏོགས་ཅིག་ཤ་ཞེན་ཡོད་མདོག་མདོག་བྱས་བྱས་སེར་སྣ་ཞེ་དྲག་བྱས་པ་ཡིན་ན་ཕན་ཐོགས་ཡོད་མ་རེད་ཟེར། ད་ནང་བཞིན་འདྲེ་ཤར་སྒོར་གནས་པ་ལ་ནུབ་སྒོར་གཏོང་ལབ་ཡིན་ན། གནོད་པ་སྐྱེལ་མཁན་དེ་ཤར་ལ་ཡོད་པ་ཡིན་ན། ཨ་ནི་གནོད་པ་སྐྱེལ་མཁན་དེ་ཟློག་ཡས་དོན་དག་ལ་གླུད་ནུབ་ལ་བཏང་དགོས་རེད་མ་གཏོགས་ཅིག་གི་ཁ་ད་ཤར་ལ་བཏང་དགོས་རེད་མ་གཏོགས་ཅིག་གི་ནུབ་ལ་བཏང་ན་ཕན་ཐོགས་ཡོད་མ་རེད་བ། འོ་ད་གང་ལྟར་གནོད་པ་ག་ནས་བསམ་གྱི་ཡོད་ནའི་དེ་ལ་ཁ་གཏད་མ་བཅག་པ་ཅིག་གཞན་གཅིག་ལ་ཨ་ནི་གཉེན་པོ་རུ་བསྟེན་བསྡད་ཀྱི་ཡིན་ན་ཡོང་ཡ་ཡོད་མ་རེད། ཁྲ་ཚང་འོག་གི་བྱི་ཚང་། སྤྱང་ཚང་འོག་གི་ལུག་ཚང་ལབ་ཡིན་ན། ཁྲ་གིས་སྤྱིར་བཏང་བྱིའུ་ཟ་གི་རེད་བ། ཡིན་ནའི་ཁོ་རང་གི་འོག་ལ་ཡོད་ཅོག་གི་བྱི་ཚང་འདིར་གནོད་པ་མི་སྐྱེལ་བ་རེད། གནོད་པ་སྐྱེལ་བ་ཡིན་ན་རྗེས་མ་ཁྲ་གི་སྤུ་གུ་ལ་གནོད་པ་སྐྱེལ་གི་ཡོད་རེད་བསམ་གི་རེད། དེ་ནས་སྤྱང་ཀིས་ལུག་ཟ་གི་རེད་བ། ཡིན་ན་ཡང་སྤྱང་ཀི་ཁོ་རང་གི་ཚང་ལ་འོག་གི་ལུག་དེ་ཟ་གི་མ་རེད་ཟེར། དེ་ཟེར་བ་ཡིན་ན་ཡང་སྐབས་མང་པོར་ལུག་གིས་སྤྱང་ཚང་ལ་ཡོད་མཁན་གྱི་སྤུ་གུ་དེར་གནོད་པ་སྐྱེལ་ཡག་གི་དོགས་པ་ཡོད་རེད། རའི་རི་མ་ལ་ལུག་གི་ངོ་སོ་ཟེར་ན་ད་གཞན་གྱི་བྱས་རྗེས་ལ་སོ་སོས་ངོ་སོ་བཏང་བ། རང་ཤ་མི་ཐེག་མིའི་རྨོག་ལབ་ན་སོ་སོའི་ལས་ཀ་དེ་མ་འཇོན་པ་ལ་ད་དུང་ཨ་ནི་ཅིག་སེམས་ཤུགས་ཡིན་མདོག་མདོག་བྱས་བྱས་གཞན་པ་གི་ལས་ཀ་ལྕི་མོ་དེ་འདྲ་ཕྲག་པ་ལ་འཁྱེར་བ་ཟེར། ཐང་གི་རྡོ་བླངས་ནས་རུམ་གྱི་གྲོ་ལྷུང་ལབ་ཡིན་ན། ཨ་ནི་དཔེར་ན་བཟའ་ཚང་འདྲ་པོ་ཕྱིན་པ་ཡིན་ན་ཁྱོ་ག་དེ་གིས་སོ་སོའི་སྐྱེ་དམན་དེ་ ཡོད་ཀྱིན་ཡོད་ཀྱིན་ལ་གཞན་དག་སྐྱེ་མེད་བླངས་བྱས་སོ་སོ་ལ་བཀའ་དྲིན་ཆེན་པོ་ཡིན་མཁན་གྱི་གཡུག་བཞག་པ་འདྲ་པོ་ཆགས་བསྡད་པ་རེད། བོང་སེ་སིས་ལབ་ཡིན་ན་ཞེ་དྲག་གི་ཆེ་མཐོང་སྤྲད་པའི་དོན་དག་རེད། འགྲམ་ཆུ་བཏང་ལབ་ཡིན་ན་ཡིད་སྨོན་སྐྱེ་དགོས་ཡ་དེ་འདྲས། ལ་ཉག་རྫོགས་སོང་ལབ་ཡིན་ན་ཕན་ཚུན་གཉིས་ཀ་གི་བསམ་བློ་བཏང་དགོས་ཀྱི་རེད། པཎྜི་ཏ་མཉམ་པར་མ་བཞག་པའི་གཏམ་ལབ་ཡིན་ན། ཨ་ནི་མཉམ་པར་མ་བཞག་པའི་ཐོག་ནས་ནོར་འཁྲུལ་བྱུང་བ་དེ་འདྲའི་སྐབས་སུ། ཨ་ནི་པཎྜི་ཏ་མཉམ་པར་མ་བཞག་པའི་གཏམ་ཟེར་གྱི་རེད། རང་གི་གྲས་ལ་རང་གི་མཐོ་ལོག་ལབ་པའི་སྐབས་སུ་རང་ལ་ཞེ་དྲག་བཀའ་དྲིན་ཆེན་པོ་ཡིན་མཁན་ཚོ། ཨ་ནི་བཀའ་དྲིན་བསམ་ཤེས་མེད་པ་ཅིག་ད་དུང་བརྙས་བཅོས་བྱེད་ཀྱི་འདུག་ན་རང་གི་གྲས་ལ་རང་གི་མཐོ་ལོག་ཟེར། དཔེར་ན་ཁྱིམ་ཚང་གཅིག་ལ་གྲལ་ཅིག་ཡོད་པ་ཡིན་ན། གྲལ་འདི་མི་ཚེ་གཅིག་སོ་སོ་ལ་གཡོག་པོ་རྒྱུགས་ཡོད་རེད། ད་དུང་ཁོ་ལ་མིང་འདོགས་རེ་བཏགས་བྱས་མཐོ་ལོག་ཟེར་བྱས། དེ་ནས་ཞྭ་དཔེ་ལྷམ་འགེབས་ཟེར། ཞྭ་དཔེ་ལྷམ་འགེབས་ལབ་ཡིན་ན། ཨ་ནི་དགོས་ཡས་འདི་ཞྭ་མོ་བཟོ་དགོས་ཀྱི་ཡོད་རེད། དཔེ་ལྟ་ས་དེ་ལྷམ་ཡིན་ན་འགྲིག་གི་མ་རེད་བ། དེ་ཡིན་པ་སོང་གཞན་ལས་དཔེ་བླང་དགོས་ཀྱི་རེད་དེ། ཡིན་ནའི་དཔེ་ལྟ་སྟངས་ནོར་བ་ཡིན་ན་ཡག་པོ་ཡོད་མ་རེད་ཟེར། རི་བོང་རྡོ་རྫུས་ལབ་ཡིན་ན། ཨ་ནི་རྡོ་བཤད་པ་ཟེར་བ་རེད། བྲེ་སོག་ཕེ་སོག་ལབ་ཡིན་ན། ཨ་ནི་ཐིགས་པ་བསགས་པ་རྒྱ་མཚོ་ནང་བཞིན་བསགས་དགོས་རེད། རྡོ་རྗེ་སྐད་ཅུས་ལབ་ཡིན་ན་སྐད་ཆ་ཆ་ཚང་མ་ཉན་པ་བྱས་དཀྱིལ་ནས་དྲི་བ་བཀོད་པ་ཡིན་ན་དོན་དག་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར། བོང་བུ་སྔོན་ས་ལམ་རྗེས་ལབ་ཡིན་ན་རྗེས་ལུས་ཐེབས་པ་རེད་ཟེར་བ་རེད། འོ་ལགས་སོ། འོ་ཡ། ད་དེ་དཀའ་ལས་ཁག་པོ་ཞིག་འདུག་རྩོམ་འབྲི་བའི་སྐབས་སུ་ཨ་ནི་ཉམས་ཞིབ་ཀྱི་རྩོམ་ཡིན་ན་ཚན་རིག་དང་མཐུན་པའི་རྩོམ་ཆགས་ཀྱི་ཡོད་རེད་བ། དེ་ལ་ཡིན་གཅིག་མིན་གཅིག་ལུང་དང་རིགས་པའི་སྒོ་ནས་ཁུངས་སྐྱེལ་བྱེད་དགོས་ཀྱི་ཡོད་རེད་ཟེར། དེབ་འབྲི་བའི་སྐབས་སུ་ཡིན་ན་ལུང་འདྲེན་བྱེད་པའི་སྐབས་སུ་ངེས་པར་དུ་ཨ་ནི་དང་པོ་དེ་ལ་རྩོམ་པ་པོ་དེའི་མིང་བྲིས་དགོས་ཀྱི་ཡོད་རེད། དེ་ནས་དེའི་རྗེས་ལ་དེབ་དེའི་མིང་བྲིས་དགོས་ཀྱི་རེད། དེ་ནས་ག་ནས་པར་སྐྲུན་བྱས་མེད། ག་དུས་པར་བརྒྱབ་མེད། ཤོག་གྲངས་ག་ཚོད་ཡོད། འོ་དེ་གི་དེ་ཚང་མ་ལོ་བཀོད་པ་ཡིན་ན་ཨ་ནི་ཀློག་པ་པོ་ཚོ་གལ་ཏེ་བཙལ་དགོས་བྱུང་སོང་ལུང་དེ་ཏག་ཏག་རག་གི་ཡོད་རེད། དེ་འདྲ་མེད་པ་བྱས་ཨ་ནི་སྤྱིར་བཏང་གི་རྩོམ་ཅིག་བྲིས་པ་ཡིན་ན་ཉམས་ཞིབ་ཀྱི་རྩོམ་གྱི་ཆ་རྐྱེན་མ་ཚང་བ་ཆགས་ཀྱི་ཡོད་རེད་ཞིང་། འགྲོ་ལུགས་འགྲོ་སྟངས་འདི་ཨ་ནི་པར་ག་ནས་རྒྱབ་ཀྱི་ཡོད་ན་ཁོ་རང་གི་གཏན་འབེབས་ཀྱི་རྗེས་སུ་འབྲང་དགོས་རེད་མ་གཏོགས་བརྒྱ་ཁ་གཅིག་གཅོད་བྱས་བྱས་མཐའ་གཅིག་ཏུ་ད་ག་རེ་ཞུ་ཡ་ཡོད་མ་རེད། དེ་ནས་པར་རྒྱབ་པའི་སྐབས་སུ་ཨ་ནི་དེབ་ཀྱི་ཤོག་གུ་གཡས་དང་གཡོན་ཡོད་པའི་ནང་ནས་གཡོན་གྱི་ཨ་ནི་ཟུར་དེ་ལ་ཤོག་གྲངས་དང་དེབ་ཁོ་རང་གི་མིང་བྲིས་དགོས་ཀྱི་རེད། གཡས་ཀྱི་ཨ་ནི་ཟུར་དེ་ལ་ཨ་ནི་སློབ་ཚན་འདི་གི་མིང་དང་། ཅེབ་ཊར་འདི་གི་མིང་དང་ཤོག་གྲངས་ནམ་བར་བྲིས་དགོས། འདི་གི་འདི་ཡང་ཁོ་རང་འགྲོ་སྟངས་ཅིག་རེད་དེ། དེ་ཙམ་དུ་མ་ཟད་ཞུ་དག་ཡག་པོ་བཏང་བ་ལ་ཨ་ནི་transliteration ཡང་ན་སྔགས་ཡིག་བྲིས་ཡས་དེ་དཔེ་མ་སྲིད་གལ་ཆེན་པོ་རེད། གལ་སྲིད་སྔགས་ཡིག་བྲིས་མ་ཤེས་པ་ཡིན་ན་རྒྱ་གར་ལེགས་སྦྱར་གྱི་ཐ་སྙད་ཨ་ནི་བོད་ཡིག་ནང་སླེབས་པའི་སྐབས་སུ་དཀའ་ངལ་འཕྲད་ཀྱི་རེད། དཔེར་ན་བུདྡྷ་རེད། ནཱ་གཱརྫུན་རེད། པྲཛྙཱ་པཱ་ར་མི་ཏཱ་རེད། ད་དེ་འདྲ་བྲིས་པའི་སྐབས་སུ་རྒྱ་གར་གྱི་དཔེ་ཆ་སྟོང་ཕྲག་མང་པོ། སློབ་དཔོན་སྟོང་ཕྲག་མང་པོ་གི་མཚན་བྲིས་དགོས་ཀྱི་ཡོད་པ་སོང་ཙང་དཀའ་ངལ་ཆེན་པོ་རེད་ཞུ་ཡིན། དེ་ནས་གལ་སྲིད་འགྱུར་གྱི་དཔེ་ཆ་ཅིག་པར་རྒྱག་དགོས་ཡོད་ན། ཨ་ནི་ཐ་སྙད་དེ་གལ་སྲིད་གསར་པ་ཡིན་ན། ཨ་ནི་བོད་སྐད་ནང་ལ་བྲིས། ཨ་ནི་འདིའི་གུག་རྟགས་ནང་ལ་ཨིན་ཇི་ལ་སོགས་པ་ཐ་སྙད་དེ་བྲིས་ཡ་དཔེ་གལ་ཆེན་པོ། དེ་ལྟར་མ་བྱས་པ་ཡིན་ན་ཨ་ནི་ཀློག་པ་པོ་ཚོ་ལ་དཀའ་ངལ་ཆེན་པོ་འཕྲད་ཀྱི་རེད། འོ་འདུག་སེ། ད་དེ་ནས་ཅིག་ག་རེ་ཞུ་ཡིན་ལབ་ཡིན་ན། ཨ་ནི་ཉ་གི་གུ་ཉི་དང་ཉ་གི་གུ་ཉི་ན་གཉིས་བྲིས་སྟངས་འདི་མ་ནོར་བ་དགོས་རེད། དཔེར་ན་ཉི་མ་གཅིག་ཉི་མ་གཉིས་གསུང་གི་ཡིན་ན་ཉ་གི་གུ་ཉི་བྲིས་དགོས་རེད། ཉ་གི་གུ་ཉི་ན་གཉིས་འབྲི་རྒྱུ་ཡོད་མ་རེད། ཡིན་ན་ཡང་ཉིན་གཅིག་ཉིན་གཉིས་བྲིས་ཀྱི་ཡིན་ན་ཡང་ཉ་གི་གུ་ཉི་ན་གཉིས་ཡིན་གཅིག་བྲིས་དགོས་རེད་མ་གཏོགས་གཅིག་གིས་ཉ་གི་གུ་ཉི་བྲིས་ན་འགྲིག་གི་ཡོད་མ་རེད། འོ་ད། ཉི་དང་ཉིན་གཉིས་དོན་དག་གཉིས་ཀ་ལ་ཉི་མ་ཡིན་ན་ཡང་སྐབས་ཤིག་ལ་རྗེས་འཇུག་ཡོད་པ་བྲི་དགོས་རེད། སྐབས་ཤིག་ལ་རྗེས་འཇུག་མེད་པ་བྲི་དགོས། དེ་ཚོ་ལ་དོ་སྣང་གནང་ཡ་དཔེ་གལ་ཆེན་པོ་རེད། དེ་ནས་གྲངས་ཀ་བྲིས་ཡ་དེ་དཔེ་གལ་ཆེན་པོ་རེད། 30 40 50 60 70 ལ་སྐབས་ཤིག་ལ་ཨ་ནི་རྗེས་འཇུག་ཡོད་པའི་སྐབས་སུ་བཅུ་དེ་ལ་སྔོན་འཇུག་མི་བྲི་ཡས། ཨ་ནི་རྗེས་འཇུག་མེད་པའི་སྐབས་སུ་དཔེར་ན་40འདྲ་པོ་90ལྟ་བུ་ཡིན་ན་ངེས་པར་དུ་བཅུ་ལ་སྔོན་འཇུག་བྲི་དགོས་ཡ་དེ་འདྲ། དེ་ནས་དམིགས་བསལ་གྱི་88ལྟ་བུ་ཡིན་ན་ག་ཡ་བཏགས་གྱ། དེ་ཚོ་དཔེ་གལ་ཆེན་པོ་རེད། དེ་ནས་100 200 300ལབ་པའི་སྐབས་སུ། ཨ་ནི་200ལབ་པའི་སྐབས་སུ་གཉིས་ལ་སྔོན་འཇུག་མེད་པ། 300ལབ་པའི་སྐབས་སུ་སྔོན་འཇུག་མེད་པ། དེ་ཚོ་དཔེ་མ་སྲིད་གལ་ཆེན་པོ་རེད་ཞུ། དེ་ནས་ཡང་ཉི་ཁྲི་ལབ་པའི་སྐབས་སུ་སྔོན་འཇུག་མེད་པ། སུམ་ཁྲི་ལབ་པའི་སྐབས་སུ་སྔོན་འཇུག་མེད་པ། འོ་དེ་གི་དེ་སྤྱིར་བཏང་གཉིས་ཀྱི་དོན་དག་རེད་དེ། ཡིན་ན་ཡང་སྔོན་འཇུག་མེད་པ་བྲིས་དགོས་དེ་དཔེ་གལ་ཆེན་པོ་རེད། སྔོན་འཇུག་བྲིས་པ་ཡིན་ན་ཨ་ནི་ངག་ནས་བརྗོད་དུས་བདེ་པོ་ཡོད་མ་རེད། དེ་ནས་གྲངས་ཀ་བྲིས་པའི་སྐབས་སུ། རྐྱང་པའི་གྲངས་ཟེར་མཁན་ཅིག་དང་ཁུག་པའི་གྲངས་ཟེར་མཁན་ཅིག་ཡོད་རེད། གཅིག་ནས་དུང་ཕྱུར་གཅིག་བར་དུ་རྐྱང་པའི་གྲངས་ཟེར་གྱི་རེད། དེ་ནས་ཐེར་འབུམ་ནས་ཐེར་འབུམ་ཆེན་པོ་ཁྲག་ཁྲིག་ཁྲག་ཁྲིག་ཆེན་པོ་ནས་གྲངས་མེད་བར་དུ་ལ་ཁུག་པའི་གྲངས་ཟེར་ཚར་གཉིས་གཉིས་ལབ་དགོས་རེད། འོ་ད་དེ་གི་དེ་དོ་སྣང་གནང་པ་ཡིན་ན་ཨ་ནི་ཞུ་དག་བཏང་བའི་སྐབས་སུ་ཏན་ཏན་མཐོང་རྒྱ་ཐོས་རྒྱ་ཆེན་པོ་ཆགས་ཡའི་རེ་བ་ཡོད་རེད་ཞུ་ཡིན། འོ་ལགས་སོ་ད་ད་ག་རང་ཡིན།